བྱ་ཡིན་ད་ང་རང་ཚོ། ད་ཁྱེད་རང་ཚོ་ཚང་མས་ཕེབས་ཤོག་ང་ཚོ་མཉམ་དུ་ཞུ་བྱ་ཡིན་ད། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་དེ་བ་ཡིན་ན་ཞུ་མཁན་རེད། ཆུ་ཚོད་8་དང་སྐར་མ་40་རེད་ཤག་ད་ང་རང་ཚོ་ང་རང་ཉིད་ད་དེ་རིང་ཕྱི་ནས་ཞུ་བྱ་རེད་ད་ང་ཚོ། ཨ་ནི་ཡང་བསྐྱར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཞོགས་ཇ་མཆོད་ག་ཕེབས་ཤོག་ཞོགས་ཇ་མཆོད་ག་ཕེབས་ཤོག་འདི་པ་ལི་འདི་ནང་ལོགས་ལ་འདི་རེད་ཤག་ཨེ་པོལ། ཀུ་ཤུ་རེད། དེ་འདྲའི་བླུག་རྒྱུ་རེད་ཤག་ང་ཚོ་ཕ་ཡུལ་དུ་བཟོ་བས་ད་དེ་འདྲའི་འདྲ་ཨ་ལུ་པ་ལི་ལ་འགྲོ་དེ་འདྲའི་འདྲ་བོ་འདྲ་བོ་རེད་ཤག་འདི། དེ་ཡ་ཡིན་པ་ལ། ནང་ལོགས་ལ་ཀུ་ཤུ་བླུག་རྒྱུ་དེ་འདྲ་རེད་འདུག་ད་ས་ཡིན། ས་ས་ས། དོང་མེད་ད་འདི་ཤ་ཚ། ད་ས་ག་རེ་བསམ་དང་། ས་ནི་གྲོང་དང་། ས་ནི་མ་གྲོང་ནི། ཁ་རེ། ཁ་རེ། ང་མང་ས་མ་དོག་དང་ས་དུ། ཇི་ལྟར་ནམ་རྒྱུན་ང་ཚོའི་ཞོགས་པ་ཁ་ལག་འདི་ཟ་འོང་མ་རེད་ད། མཉམ་དུ་འཛོམས་འདི་ཡག་པོ་བྱས་ཏེ་ལྷོད་ལྷོད་བྱས་ཟ་ཡ་ཡོད་མ་རེད། ག་ཅི་ལབ་ན་ཁོ་ཞོགས་པ་ཕྱི་པོ་ཉལ་ད་ར། ཨ་ནི་ཁོང་ཚོ་གཉིས་སྔ་པོ་དཔེ་ལངས་ཀྱི་རེད། ང་ཚོ་དང་མཉམ་དུ་ཟ་ཡ་ཞེ་དྲག་རག་མ་རེད། ད་དེ་རིང་མཉམ་དུ་ཟ་ཡོད་ཅག་ག་རེ་ཟེར་ནི་རེད། དེ་རིང་ལས་ཀ་ཡོད་མ་རེད། ཁ་ཅིག་ཟ། ད་ལྷ་སྒྲོན་འདྲི་ཡིན་ཟེར། ལྷ་སྒྲོན་ལ་ངས་ཁ་བྲལ་ལའོ། ང་ཚོ་བག་ལེབ་ཡོད། རྒྱ་གར་ལ་ཧ་ལ། ངས་མོ་ལ་བག་ལེབ་དེ་སྤྲད། བ་མོ། བག་ལེབ་དེ་མོ་ལ་སྤྲད་ན་འགྲིག་གོ་ལ་ཟེར་ཡ། ང་ཚོ་ཕ་ལ། སྨན་ཁང་རང་མ་རེད། ད་སྤུ་གུ་གི་ཆེད་དུ་སྨན་ཁང་ཡོད་རེད། འོན་ཏེ་མོ་ལ་དེ་འདྲས་སྤྲད་འོང་རེད་ས། ཟུར་དེ་ད་ངས་འགྲིག་མ་ར། དཀྱིལ་མ་དེ་ཆུ་ལ་སྦངས་ཡང་ན་ཇ་ལ་སྦངས་འོན་ཏེ་བྱས་ན་འགྲིག་གི་རེད་ས། བེ་བི་དེ་བེ་བི། ཟ་གི། ཟུར་དེ་ཕྲ་མོ་ད་ཡ། ང་ཡིན་པའི་མཚམས་མཚམས་མ་ཟ་ཐུབ་ན་ངས་ད་ཇ་ལ་སྦངས་ནས་ཟ་ཡ། ཨ་མ་དྲག་ཨ་མ་དྲག་འདི་ཡིན་གི་ཟ་གི། ཟ་གི། ནོ། ག་རེ་བྱས་འཇལ་ཆོག་གི། ཁོའི་གོ་སོ་འདི་གོ་ཡ། འདི་གོ་ལ། ཧ་ནི་ཅིག་མེད་ཟེར་བས། ཉམས་ནི། དེ་ང་རང་ཟ་རེད། ཧ་འདྲ་འདྲ་ཡིན་ས་ཟ་མི་འདུག་ཧ་འདྲ། ཁོས་ཟ་ནས། ང་མགོ་ང་མ་གཡོག་ཤོག་མགོ་ཧ་འདྲ་མགོ་ཁོས། འདུག་སེ་འདུག་འདུག་སེ་ཀོར། སྙིང་རྗེ་ལ། ལ་ནི་སྙིང་རྗེ་ལ། ཇ་དགོས། འོ་མ་དགོས། འདི་འདྲ་འོ་མ་བཏུང་གི། འོ་མ། ད་ཁ་ནས་ཡག་པོ་ལས། འོ་མ་དགོས། ཏིས་བཏུང་ཡ། འོ་མ་དགོས། ཨ་རེ་ཡ། དེ་གོ་མ་ཐུབ། བེ་བི་ས་ལ། བེ་བི་ས། ང་ནི་ཞོགས་ཇ་ཟ་འདོད་པ་མི་འདུག་ཟ་ཟ། སྐྱུར་མོ་འདུག་གས། སྐྱུར་མོ་རེད་འདུག་ཡིན་གྱི་མ་རེད། སྐྱུར་མོ་རེད་འདུག་ཁ་ཚ་ནི། སྐྱུར་མོ་རེད་འདུག་གས། ཨ་མ་ཁ་ཚ་སྐྱུར་མོ་འདུག་ཁ་ཚ་རེད། ནམ་རྒྱུན་བུ་ལུ་བེ་རི་སྐྱུར་མོ་ཡོད་མ་ད་ནམ་རྒྱུན་སྐྱུར་མོ་སྐྱུར་མོ་རེད། ཨ་ཡོ་ཅི་ཅི་སི། ཚང་མ་སྐྱུར་མོ་ཡིན་ན་འོ་ནི་ཅི་སོང་། མདང་དགོང་ཁོ་གཉིས་པོས་མང་པོ་ཟ་སོང་། ཨ་ནི་ཁྱེད་རང་ཚོ་དཔེ་མི་སྲིད་ཐུགས་རྗེ་ཆེ། ངའི་སྐྱེ་དམན་ལ་ཨ་ནི་རོགས་པ་བྱོས་ད་སཔོར་ཊི་བྱོས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་རང་ཚོ་འདི་བ་ལ་སབ་སི་ཀ་རེབ་བྱེད་ཡ་དང་ཨ་ནི་དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་ཉིན་མོ་དེ་ང་རང་ལས་ཀ་ཡོད་མ་རེད། ནང་ད་བསྡད་ཡ་འདྲ་བ་རེད། ཡིན་ནའང་ད་ང་ཚོ་འདི་བ་དེང་སང་གནམ་གཤིས་ཡག་པོ་མི་འདུག་གངས་དེ་རྒྱག་གི་མི་འདུག་དེ་ན་དེ་གྲང་མོ་འདུག་ཨ་ནི་ཕྱི་ལོགས་ཡིན་ད་བུ་གུ་གཉིས་ཡོད་རེད་བ། ཨ་ནི་ད་ལྟ་དེ་ན་ཡ་ན་ཚ་གི་དེ་རྐྱེན་གྱིས་ད་ལྟ་ང་ཚོ་ཕྱི་ལོགས་ཞེ་དྲག་འགྲོ་གི་ཡོད་མ་རེད། བུ་གུ་ལ་ཡང་ དགོས་ཀྱི་རེད་དྲན་བྱས་ནས་བཤད་ནས་དེ་ནང་ད་ཁོ་ཚོ་གསུམ་ནང་འཛུལ་འཛུལ་མ་འགྲོ་རེད། ད་ཁོ་ང་ད་དགོང་དག་འགྲོ་ལས་ཀ་འགྲོ་ཡིན་ན་ཁོ་རང་ཞོགས་ཀས་མར་འགྲོ་ནས་ད་ཚོང་ཁང་ལ་ཉོ་ཆ་ཞིག་རྒྱག་འགྲོ་གི་རེད། དེ་མ་གཏོགས་པའི་ད་ཁོང་ཚོ་ནང་འཛུལ་འཛུལ་པ་རེད། སྤུ་གུ་ནང་འཛུལ་འཛུལ་པ་རེད། སྙིང་རྗེ། ཕྱི་ལོགས་ཁྱིམ་འགྲོ་ཡ་རག་གི་ཡོད་མ་རེད། བྱེད་སྟངས་མཚམས་མཚམས་ངས་ཁོ་ལ་སྤུ་གུ་ཆད་དང་རྒྱག་རྒྱག་བྱས་ནས་འགྲོ་གི་ལབ་ཀྱི་ཡོད། ཁོ་འགྲོ་ཡ་དོགས་པ་བྱེད་ཀྱི་འདུག་ཡིན་ན་ད་ཁྲིད་ཡ་ན་ཡང་བྱེད་ན་ད་ཇ་སྲིན་པོ་ར་སྤུ་གུ་ཟེར་དུ་ནང་ན་དཔེ་ཇ་སྲིན་པོ་དོ། ཨ་ནི་གོ་བ་ནང་ན་ཡང་ཧ་མ་གོ་བྱས་ནས། དེ་ནི་གང་ང་ཁྲིད་དོ་དེ་གི་འདི་རང་སོ་སོ་ནང་ལ་བཞག་བཞག་ན་ཡག་ཤོས་རེད་དོ། དེ་གི་སྤུ་གུ་དང་ཁོ་ཚོ་ནང་འཛུལ་འཛུལ་པ་རེད། ང་དེ་ཡང་ལས་ཀ་འདྲ་བོ་རེ་ཞིག་འགྲོ་ཨ་འདྲ་ཞིག་རེད། ཡིན་ནའང་དེ་རིང་ད་དེ་རིང་དང་སང་ཉིན་དུ་ས་ཨ་ནི་ང་རང་ནམ་གྱི་བསྡད་དེ་རེད། དེ་ཡོང་ཙམ་པ་དེ་ནི་ཞོགས་ཇ་དེ་ད་ང་ཚོ་ཉམས་པོ་ཟ་ཡ་དག་པ་ཁྱོན་ཡོད་མ་རེད། ང་ཉལ་བསྡད་རེད། ང་གང་སང་དགོང་དག་ཕྱི་པོ་འགྲོ་ཅི་ལེགས་ཡོད། ང་ཉལ་བསྡད་རེད། ཁོ་རང་ཚོ་ལངས་བསྡད་པ་ཁོ་རང་ཚོ་གསུམ་ཞོགས་ཇ་འགྲོ་རེད་ཟ་འདི་བྱ་གི་རེད། ཨ་ནི་ང་ཆུ་ཚོད་10་པ་སོགས་ཡོད་ལངས་གི་ཡོད། ཨ་ནི་མར་ཡོང་དེ་ནི་ང་རང་ཅིག་ཟ་ཨེ་འདྲ་འགྲོ་རྐྱང་རྐྱང་རེད། ད་ཤུགས་ཆེ་ཨེ་འདྲ་འགྲོ་རེད། སྤྱིར་བཏང་ད་ང་རང་ཚོ་ཨ་ནི་ཕྱི་རྒྱལ་ལས་ཚར་རྗེས་ལ་ད་དུས་ཚོད་ཟེར་དེ་ཏོག་ཙམ་ཞིག་ཁ་ཁ་ཁ་ཆགས་འགྲོ་གི་འདུག་ཨ་ནི་ཅིག་ཏོག་ཙམ་ཅ་སུན་པོ་འདུག་མཉམ་དུ་ཡར་མར་བསྡད་ཡིན་ནའི། ཨ་ནི་ལས་ཀ་ཅིག་འགོ་བཙུགས་ན་ཨ་ནི་སྤུ་གུ་མཉམ་དུ་ཡིན་ནའི་ཅིག་བསྡད་བསྡད་འགྲོ་ཤི་ར་ཤི་ར་དུས་ཚོད་རག་གི་མི་འདུག་ཨ་ནི་སྤེན་པ་ཉི་མ་འགྲོ་ང་ཡང་ཤུགས་ཆེ་ལས་ཀ་འགྲོ་འགྲོ་གི་ཡོད། ད་ངའི་སྤུ་གུ་ཆེ་འདི་ད་སང་ཉིན་གནངས་ཉིན་དང་ད་རེས་དང་ཕྱི་ཟླ་དང་པོ་གི་ཏ་རིག་6་གི་ཉིན་ཅིག་ཡང་སློབ་གྲྭ་འགྲོ་གི་ཡོད་རེད། ཁོང་ཚོ་འགོ་བཙུགས་ཀྱི་ཡོད་རེད་ཁོ་རང་། ད་སློབ་གྲྭ་ལ་ད་སློབ་གྲྭ་འགྲོ་གི་རེད། ཁོ་རང་ཚོ་ནང་ལོགས་འགྲོ་ནས་ནང་ལོགས་ཡོང་ནས་ནི་ཁོ་རང་ཚོ་འདི་ན་ཡ་རི་མོ་འབྲི་ཡ་འདྲ་བོ་དང་ཨ་ནི་སྐད་འདྲ་བོ་དང་དེ་འདྲ་འདྲ་བོ་ཅིག་ལབ་ཀྱི་རེད་ཁོ་ཚོ། ཡོང་ཙམ་པ་ད་ཁོ་རང་ཚོ་གཟའ་ཟླ་བ་ནས་པ་སངས་བར་དུ་ཁོ་རང་ཚོ་སློབ་གྲྭ་འགྲོ་བའི་ཞོར་ཨ་ནི་སྤེན་པ་ཉི་མ་ནང་ལ་མ་ས་པ་སངས་དང་སྤེན་པ་གཉིས་ཀ་མར་ད་པ་སངས་སྤེན་པ་ཉི་མ་གཉིས་ཀ་ལ་ཨ་ནི་ཁོ་ནང་བསྡད་ར་དེ་ད་ང་ཡང་ཤུགས་ཆེ་ལས་ཀ་འགྲོ་བྱོས། ཨ་ནི་སྤུ་གུ་མཉམ་དུ་ཡང་ཞེ་དྲག་རང་བསྡད་འགྲོ་རག་མི་འདུག་ད་དེ་འདྲ་འགྲོ་བར་བྱ། ཕྱི་རྒྱལ་ལ་ནི་ཡང་དེ་འདྲ་འགྲོ་བ་རེད་འདུག་ང་ཚོ་ནི་ལས་ཀ་སོ་ཟེར་ད་ཚང་མ་དུས་ཚོད་དུས་ཚོད་སྒང་ལ་འགྲོ་དགོས་ཀྱི་ཡོད་རོ། ང་ཚོ་ཕ་ཡུལ་དུ་ཡིན་ན་དེ་འདྲ་ཞིག་ཡོད་མ་རེད་བ། དམིགས་བསལ་ང་ཚོ་ཆུ་ཚོད་དེ་འདྲ་བྱེད་དགོས་ཟེར་གྱི་མེད་བ། སོ་སོ་གོ་ཤེས་སོ་སོ་ག་རེ་བྱེད་ན་སོ་སོ་འདོད་པ་འགྲོ་བྱེད་རོགས་བ་ད། འོ་དེ་རེད། དེ་ཡོང་ཙམ་པ་ད་ཕྱི་རྒྱལ་ལ་འདི་འདྲའི་འགྲོ་གི་རེད། ཆུ་ཚོད་དུས་ཚོད་ལ་ཏག་ཏག་ཅིག་འགྲོ་དགོས་ཡོད། རྒྱ་གར་དུ་བ་ལ་ནི་དེ་འདྲའི་རང་བཞིན་འདྲ་ཅིག་ཡོད་མ་རེད་བ། ཨ་ནི་ལ་ཁ་ས་དུ་བ་ཡང་རྒྱ་གར་ཡང་དུས་ཚོད་ཅིག་ཁོ་རང་དེ་ཅིག་ཡོད་རེད། ཡིན་ན་ཡང་དེ་བ་ནང་བཞིན་དེ་ཞེ་དྲག་ཡོད་མ་རེད། དེ་བ་ཡང་འགྲོ་སྟངས་ཅིག་ཅིག་ཅག་སུ་མ་འདུག་བ། ག་རེ་ཡིན་ན་དུས་ཚོད་དང་རྐྱང་རྐྱང་ཅིག་དེ་ཡར་མར་འགྲོ་བསྡད་དགོས་འདུག་འོ་འདྲ་རེད་ཤག་ད་དེ་རིང་བག་ལེབ་དེ་ལ་ད་ལྟ་དེ་ཀུ་ཤུ་ཨེ་པལ་གི་དེ་འདྲའི་བག་ལེབ་བཟོ་རྒྱུ་དེ་བུ་ཆེ་དུང་ཆེ་དགའ་བོ་ཅིག་མི་འདུག་ཁོ་དེ་སི་ཟ་ཟ་ག་ཅིག་འདུག་ན་ཞེ་དྲག་རང་དེ་སི་ང་མོ་འགྲོ་རེད་ཤག་དེ་ཁོ་རང་ཚོ་གི་འདུག་བ་ནིའུ་ཡར་གི་རེད་ད། དེ་ནིའུ་ཡར་གི་ཡིན་འདུག་གི་བྱས་ད་ཁོ་རང་ཚོ་ཡོད་ད་མི་འགྲོ་ཅིག་དེ་བག་ལེབ་ཕལ་ཆེར་དེ་འགྲོ་ཡིན་ས་རེད། ངོ་མ་གི་ཚེ་ངོ་མ་གི་རྒྱལ་པོ་ཡོད། རྒྱལ་པོ་གི་ཁ་ལག་འགྲོ་ཞིག་ཡིན་ས་རེད། འགྲོ་བ་མིན་ལ་དེ་འདྲའི་འགྲོ་ཞིག་བྲིས་འདུག་དེ་འདྲའི་ནི་དེ་རིང་འཁྱག་པོ་མ་ཁོ། མ་ནི་བྲིས་འདུག་ད་ནི་ད་ལྟ་དེ་ཀིང་གི་དེ་གོན་ཡ་དེ་ཀིང་གི་འདི་རེད་ད། ཧ་གོ་ཨེ། ད་ལྟ་སྤུ་གུ་ལ་ཀིང་བྱས་ཅོ། ཧ་གོ་མ་སོང་། ཅེ་ད་འདི་ཡིན་ཕ་གི་རེད་ད། ད་ནི་ཀིང་འདི་རེད་ད། མ་རྒྱལ་པོ་གི་ཁ་ལག་འགྲོ་ཞིག་ཡིན་ས་རེད། ཁ་ལག་ཡག་པོ་འགྲོ་ཞིག་ཡིན་ས་རེད། ཁོ་ང་ཏོ་ད་ད། ང་ཚོ་ཕ་ཡི་ཨ་ལོ་པ་ལེ་ལ་བཟོ་གི་ཡོད་དེ་འདྲ་བོ་རེད་འདུག་ཡིན་ན་ད་འདི་ནང་ལོགས་ལ་ཁོ་རང་ཚོ་གི་ད་སྒོ་ང་དང་མར་དང་ཁོ་རང་ཚོ་ཚལ་རྒྱག་བཞིན་བླུགས་ར་དེ། ནང་ལོགས་ད་གི་སྟོན་ཚ་ཡིན་དེ་འདྲ་འདྲ་བོ་རེད་འདུག་འདི། འདི་ཕྱི་ལོགས་དེ་འདི་འདྲ་བོ་འདུག་ང་ཚོ་གི་ཀུར་སོན་ཡོད། ཀུར་སོན། ཀུར་སོན་ལ་ཞོ། ཀུར་སོན། ཀུར་སོན་འདྲ་བོ་གཅིག་པ་རེད་འདུག་ཧྥ་རན་སི་བག་ལེབ། མཐོང་དེ། དེ་དེ་མ་ཤི་མ་ཤི་ཡ་པ་པ། ཝེ། ཀི་ཀི་དེ་ལ་དེ་རེད་འདུག་ད། ཀུ་ཤུ་ལོ་འདུག་ད། ཨ་ནི་ཟུར་དེ་ཚོ་ཀུ་ཤུ་རེད་མི་འདུག་ཟུར་དེ་ཚོ། གཞན་པ་གྲོ་གཞན་པ་ཅིག་ཡིན་ཟེར། ད་ཅི་གི། ཨ་ཡ་ཨོ། ག་ཚོད་ག་ཚོད། དེ་འདྲ་མེད། ཤོད་མ་རེད། ལག་པ་ཕ་རྒྱ་ཕ་རྒྱ་དང་། འདི་མ་རེད། ཨོ། ཨ་ཡ་ཚ་ལ་འདི་ཨ་མ་ད་ཨ་མ་ཀེམ་ར་ན་རྩེད་མོ་ཐོར་རྩེད་མོ་ཐོར་འདི་རེད། དེ་དང་དེ་རང་འདི་བཅུག་མ་རེད། ཨོ་མང་མོ་ཤོ་མང་མོ་ཤོ་མང་མ་ཁྱེད་ཅི་མ་ཁྱེད་ཅི་མ་ཤོ། དེ་དེ་དེ་ཆུ་དེ། ཡ་ཡ་ཤོ་ཤོ་ཤོ། ང་ས། ས་མང་མོ་ཤོ་མང་མོ་ཤོ། མ་དེ་འདྲ་བྱས་ན་ཁོ་རྗེས་མ་ངུ་ཤུ་ཤུ་བྱ་གི་དེ་དྲག་པོ་ཞིག་བཟོ་དགོས། ཨོ་འདི་འགྲོ་རེད་ཤག་ད་རྗེས་མ་ལ་ཡང་ང་ཚོ་ཡང་ཡང་བསྐྱར་ཨ་ནི་མཇལ་ཡོང་གི། རྣམ་པ་ཚོ་ཚང་མ་ལ་འོ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་དཔེ་མི་སྲིད་ཁྱེད་ཚོ་སབ་སི་ཀ་རའིབ་བྱེད་རྒྱུ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་ཕ་ཕྲུག་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཧ་ཏེ་བའི་བའི། བའི་བའི། ཨ་མ་ལ་བའི་བའི། བའི་བའི། བའི་བའི། ལག་པ་ཡིན། བའི་བའི། ལ་ནི་བའི་བའི། བའི་བའི། བའི་བའི། ཆེ་ཧ་ཏེ་ཆེ་གོ་ཡ་ཆེ་གཅིག་གཉིས་གསུམ། བའི་བའི། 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 ལག་པ་ཡིན། ལག་པ་ཡིན། ཨ་མ་ཆེ། ལག་པ་ཡིན། ཨ་མ་ཆེ། ཨ་མ་ཆེ། བཀྲ་ཤིས་བདེ་ལེགས། ཨ་མ་ཆེ་ལ་ད། ཨ་མ་ཆེ། བཀྲ་ཤིས་བདེ་ལེགས། ཨ་མ་ཆེ། ཨ་མ་ཆེ། ཅི་ཀུ་ཅི་ཀུ། ཨོ་ཨ་ནི་ཚང་མ་ལ་ཡ་རྗེས་མ་མཇལ་ཡོང་། ཏིང་ཏུང་།